ཉེ་ཆར་རང་དྷ་རམ་ས་ལ་ད་དགེ་འདུན་པ་གཅིག་ཡོད། ཉི་མ་ཁ་ཤས་ཚུར་ཙམ་བཞུགས་པ་རེད། ཨ་ནི་ང་ཚོ་ཁྲི་ཟུར་རིན་པོ་ཆེ་ད་ག་རེ་ཟེར་ད་བློ་གསལ་གླིང་བྱས་ནས་འོ་ད་ཁོང་ཞག་པོ་18་ཐུགས་དམ་བཞུགས་པ་རེད། ཨ་ནི་གླིང་རིན་པོ་ཆེ་ཞག་པོ་13་བཞུགས་པ་རེད། འོ་ད་དེ་དང་དེ་འདྲ་གི་ཚན་དེའི་ཚན་རིག་པ་ཚོ་དོ་སྣང་བྱས་ཡོང་དུས་ཙང་ནས་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་ཐུགས་དམ་བཞུགས་མཁན་ཚོ་དམིགས་བསལ་གྱི་བརྟག་དཔྱད་བྱེད་ཡག་གི་ག་ཚོད་རེད་ཕ་གི་ཚོགས་ཆུང་རུ་གཅིག་མི་ག་ད་སྦེང་ལོར་རེད་ད་མོན་གྷོ་ལ་གཅིག་ཡ། སྦེང་ལོར་ཡིན་པ་འདྲ། ཁོ་ཚོ་མི་སྒེར་ད་ཚུགས་བྱས་ཡོད་རེད། ད་ད་ནི་ང་ཐུག་ཡ་ཁོ་ཚོ་ཐུག་ཡ་ཡིན། ཁོ་ཚོ་ང་ཐུག་དགོས་ཡོད་ཟེར་གི་འདུག་བྱས་ཙང་ཀ། གལ་སྲིད་ཁོ་ཚོས་ང་ཤི་བའི་ཉིན་མོ་དེ་ཐུགས་དམ་བཞུགས་ཀྱི་རེད་པས་ལབ་ན། I don't know ཟེར་ཡ་རེད་མ་གཏོགས། ཐུགས་དམ་ཞུ་ཡ་དེ་ག་སོ་རེད། དངོས་གནས་བྱས་ན་ད་རྩ་རླུང་གི་ཉམས་ལེན་རུ་ཏོག་ཙམ་ཡོད་བསྡད་མཁན་ཨེ་ནི་ཕན་པའི་དབང་གིས་ཕལ་ཆེར་ཡོང་གི་མེད་འགྲོ། གང་ལྟར་དེ་འདྲ་རེད། བྱས་ནས་འོ་ད་དེ་ཚོའི་གྲས་དེ་གཞི་ནས་ད་ཚན་རིག་པ་ཚོས་ཤེས་པ་ཟེར་ཅིག་ཡོད་བསྡད་པ་ཅིག་གཞི་ནས་ད་དེང་སང་ངོས་ལེན་བྱེད་ཀྱི་ཡོད་རེད། རེད་སོང་ཨ། ཨེ་ནི་ང་རང་ཚོ་དངོས་སུ་སོ་སོ་མྱོང་བའི་ཐོག་ནས་ཨེ་ནི། ཅིག་མི་སྐྱིད་མ་སྐྱིད་ཟེར་དེ་གཙོ་བོ་ཤེས་པའི་སྟེང་ནས་ཨེ་ནི་སྐྱིད་མ་སྐྱིད་ཡོང་བསྡད་ཀྱི་འདུག་བ། ལུས་བདེ་ཐང་སྐད་ཆ་གཅིག་པོ་མ་རེད་བ། ད་དེ་གསལ་པོ་ཞེ་དྲག་རེད་བ་ད། ཚན་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་པའི་ནང་དང་ཤེས་ཡོན་ཅན་མང་པོས་ད་ཅིག་ལུས་པོའི་འཕྲོད་བསྟེན་ལས་སེམས་ཀྱི་ཞི་བདེ་དེ་ལུས་པོའི་འཕྲོད་བསྟེན་ལ་གལ་ཆེན་པོ་ཆགས་ཀྱི་འདུག་སེམས་ཀྱི་ཞི་བདེ་ཡོད་པ་ཡིན་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་ཡིན་དེ་དཔེ་སྙོམས་པོ་བྱས། ད་དེའི་ཚན་རིག་པས་ཟེར་འདུག་སེམས་འཁྲུགས་ན་ཨེ་ནི་ང་ཚོ་ལུས་ཀྱི་ད་ཕ་གི་འབྱུང་བའི་རྟེན་རུ་བྱེད་མཁན་ཨི་མུན་སིས་ཊམ་ཟེར་དེ་ཉམས་འགྲོ་གི་འདུག་སེམས་ཞི་བདེ་བྱས་ལྷོད་ལྷོད་ཡོད་ན་ཨི་མུན་སིས་ཊམ་ཁོ་མུ་མཐུད་ནས་ཤུགས་ཆེན་པོ་བསྡད་ཐུབ་ཀྱི་འདུག་དེ་ཚན་རིག་པས་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་ད་རེས་ཁ་སང་ཅིག་སེམས་ཁམས་རིག་པའི་ཐོག་ལ་དོ་སྣང་རོགས་གསར་པ་ཅིག་སླེབས་ཡོང་གི་ཡོད་རེད། ཨེ་ནི་གཉིས་ནས་ད་རྒྱ་གར་གྱི་གནའ་རབས་ཀྱི་ཨེ་ནི་འཚེ་མེད་འཚེ་བ་མེད་པའི་ལྟ་བ་ཟེར་ཡ་དེ་དང་ཨེ་ནི་ཀ་རུ་ཎ་ཟེར་ཡ་བྱམས་བརྩེའི་ལྟ་བ་དེ་ད་འཛམ་བུ་གླིང་སྤྱི་ལ་དགོས་ཡ་ཅིག་རེད་འདུག་ག་བྱས་ཙང་ཀ་རྒྱ་གར་གྱི་མི་སྒོམ་ཆེན་པ་ཡག་པོ་དེ་འདྲ་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ཅིག་གི་སེམས་ཁམས་རིག་པའི་སྐོར་ལ་ཞིབ་ཕྲའི་འགྲེལ་བཤད་རྒྱག་དགོས་བྱུང་ན་ཁག་པོ་རེད། ད་གནའ་རབས་ཀྱི་ད་རྒྱ་གར་མཁས་པའི་རིག་གནས་ཤེས་ཡོན་སེམས་ཁམས་རིག་པ་མཐའ་མ་འགག་པ་ཅིག་བཤད་རྒྱུ་ཡོད་པ་དེ་བོད་པ་གཅིག་པོ་རེད་ད། ནཱ་ལེནྡྲའི་ཆོས་བརྒྱུད་དུས་ད་ལྟ་བར་དུ་ལོ་སྟོང་ཕྲག་ལྷག་གི་རིང་ལ་བདག་པོ་རྒྱག་མཁན་དེ་ང་ཚོ་བོད་པ་ཆགས་བསྡད་པ་རེད། མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་གི་དེ་ཨ་ནི་སློབ་གཉེར་རྒྱག་ཡ་ལ་དོ་སྣང་བྱས། ཚད་མ་རིག་པ་སློབ་ཡ་ལ་དོ་སྣང་བྱས། ཨ་ནི་ངས་ད་སྔ་མོ་བོད་ལ་ཡ་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་ཡོད་རེད། ད་དེའི་སྒང་ལ་ཡ་ཨ་ནི་ཁ་ཤས་ཤིག་སྣོན་པ་བརྒྱབ་བྱས། ཨ་ནི་མཁན་ཆེན་ཞི་བ་འཚོ་དང་ཨ་ནི་དེ་ཞི་བ་ལྷ་དང་ཨ་ནི་སློབ་དཔོན་སེང་གེ་བཟང་པོ་དང་དེ་ཚོའི་གྲས་དེ་ཨ་ནི་ད་བསྟན་བཅོས་རྩོམ་མཁན་གལ་ཆེ་ཤོས་གྲས་རེད་བ། བྱས་ཙང་ཁོང་ཚོ་སྣོན་པ་བརྒྱབ་བྱས་པཎ་གྲུབ་17་ཟེར་ཡ་དེ། ད་དེའི་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཤག་དེ་རིང་ཁ་སང་ད་དུས་རབས་21་པའི་ནང་སླེབས་བྱས། སྤྱིར་བཏང་ཆོས་ཕྱོགས་ཁག་ཚོ་ཅིག་ཆོས་ཕྱོགས་ཚོ་ལ་ཆོས་ཕྱོགས་ལ་ཨ་ནི་དེ་ཙམ་དོ་སྣང་རང་མི་བྱེད་མཁན་དེ་ང་རང་དངོས་སུ་ཉམས་མྱོང་བྱུང་། ཨ་མི་རི་ཀ་དང་ཡུ་རོབ་དུ་ཨ་ནི་ཡེ་ཤུའི་དགོན་པ་ཆེན་པོ་དེ་འདྲ་སྔ་མོ་དཔེ་གྲྭ་པ་སྟོང་ཕྲག་ཡོད་ས་རེད། ད་དཀོན་གཉེར་ཚོར་གྲྭ་པ་ཁ་ཤས་མ་གཏོགས་མི་འདུག་ག་ཁོ་སྤྱི་ཚོགས་ནང་ལོགས་ལ་ཆོས་ལ་དོ་སྣང་བྱེད་མཁན་ཞེ་དྲག་གི་མི་འདུག་ག་ཨ་ནི་ཚན་རིག་པའི་ནང་ནས་བཤད་པ་ཡིན་ན་ཨ་ནི་ཅིག་ཡེ་ཤུའི་ཆོས་ཀྱི་དད་པ་རྐྱང་རྐྱང་ཞིག་འགྲོ་ཡ་དེ་ཚན་རིག་པ་ཨ་ནི་བློ་གཟུ་བོར་གནས་པ་ཚོའི་གྲས་ཀྱིས་ཐེ་ཚོམ་བྱེད་ཀྱི་འདུག་ག་འཇིག་རྟེན་བཀོད་པ་པོ་ཁས་བླངས་པ་ཡིན་ན་དགེ་འདུན་ལུང་པ་གང་ཡོང་གི་འདུག་ཟེར་ནས་བཤད་ཀྱི་འདུག་ག་བདེན་པ་རེད་ད་དེ། ས་དེ་འདྲ་ཡིན་དུས་ཙང་ནས་ད་ཚན་རིག་པའི་ནང་ནས་ཅིག་དེ་ཆོས་ལ་ད་དད་པ་བྱས་འགྲོ་བསྡད་ཡ་དེ་ལ་ཐེ་ཚོམ་བྱེད་མཁན་དེ་ཚོའི་གྲས་ཀྱིས་ནང་པའི་ཆོས་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ནང་པའི་ཆོས་ཀྱི་ནང་ནས་ད་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་དམིགས་བསལ་དོ་སྣང་བྱེད་ཀྱི། ད་དེ་འདྲ་ཡིན་དུས་ངས་ད་ལོ་ད་40་ཙམ་ཕྱིན་ཡོད་རེད། ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་གོ་བསྡུར་བྱས་ནས། ངས་འགོ་སྟོད་ཨ་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡག་གི་འགོ་རུ་བཙུགས་པའི་ཁ་ཐུག་ལ་ང་འདོད་པ་རུ་སྐྱེས་པའི་ཁ་ཐུག་ལ་ངས་དེ་འདྲའི་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཨ་མི་རི་ཀ་མི་དེ་འདྲ་རེད། ངས་ཁ་ཤས་སྐད་ཆ་དྲིས་མྱོང་། ང་ཚན་རིག་པ་མཉམ་དུ་ལ་ཡ་བགྲོ་གླེང་བྱས་གོ་བསྡུར་བྱས་བྱེད་སྙིང་འདོད་ཀྱི་ལབ་ཡིན། འོ་དེ་བྱེད་རྒྱུ་མ་རེད། ཚན་རིག་ཟེར་དེ་ཆོས་མེད་པ་བཟོ་མཁན་དེ་རེད་ད། Religion is killer of religion. དེ་འདྲ་བཤད་སོང་། ང་ནམ་སང་བསམ་བློའི་ནང་ལ་ཡ། ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་དེ་ནམ་སང་ཚིག་དེ་དྲན་སོང་། ཨེ་ནི་ཁོ་རང་ལ་འདི་ཁྱེད་མ་ལབ། ཅེས་ཞུ་གོ་ངས་ཚན་རིག་མཉམ་དུ་ལ་ཡ། ཚན་རིག་པ་མཉམ་དུ་ལ་ཡ། ཨེ་ནི་གོ་བསྡུར་བྱེད་ཡ་འགོ་ཚུགས་པ་རེད། ང་རང་ཚོ་བོད་པའི་དེ་དང་ད་མཁན་བླ་དེ་འདྲ་ཁ་ཤས་ཀྱི་ནང་ལོགས་ནས་ད་ཚན་རིག་པ་མཉམ་དུ་ལ་འདུག་བགྲོ་གླེང་ཞིག་བྱས་པ་ཡིན་ན་ང་ཚོ་ཆོས་དད་བརླག་མི་ཡོང་ངས། དེ་འདྲའི་གསུང་མཁན་བྱུང་། ཨ་ནི་ང་རེ་བ་རུ་དེ་ཡིད་ཆེས་བྱེད་ས་དེ་རེད། རིག་པའི་ལམ་ནས་རྩད་གཅོད་བྱས་ནས་འགྲོ་བསྡད་ཡག་གི་དེའི་ཐོག་ནས་ང་ཚོད་རུ་ཐིག་གི་ཡོད་རེད། ཨ་ནི་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ནས་ད་ལོ་40་མ་ཟིན་ཙམ་ཕྱིན་པའི་རྗེས་ལ་ང་ཚོའི་ཅིག་རིག་གནས་གསར་པ་རུ་ཚུར་རྡུལ་ཕྲ་རབ་སྐོར་དེ་ཚོ་བྲིས་ཏེ་ཡང་ཁོང་ཚོས་ཚུར་འགྲེལ་བཤད་མང་པོ་རྒྱག་ཡོད་རེད། ཨ་ནི་སེམས་ཁམས་རིག་པའི་སྐོར་ལ་ཡང་ཁོང་ཚོས་ད་ང་ཚོས་འགྲེལ་བཤད་རྒྱག་དེ་ཞེ་པོ་ཐུགས་སྣང་བྱེད་ཀྱི་འདུག་ག་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་ཨེ་དེ་ནས་ཀོན་ཊམ་ཕི་སིག་སི། ཚན་རིག་པ་ཚོས་འདི་རིག་གནས་རུ་གཏམ་རིང་པོ་བཤད་ཀྱི་ཡོད་རེད། སྔ་མོ་ངས་ངོ་ཤེས་པའི་རྒྱ་གར་མཁས་པ་ཅིག་ཡོད། རཱ་ཇ་ར་མ་ན་ཟེར། མཁས་པ་ཆེན་པོ་རེད། ཨོ་ཁོང་གིས་ང་འདི་བཤད་མྱོང་བ། ཀོན་ཊམ་ཕི་སིག་སི་ནུབ་ཕྱོགས་རྒྱལ་ཁབ་ལ་རིག་གནས་གསར་པ་རེད། རྒྱ་གར་ལ་ཡ་ལོ་2500་གོང་ནས་བྱུང་ཚར་ཤག་ཨེ་ནི་རྩ་བ་ཤེས་རབ་ཀྱི་ཚིགས་བཅད་ཞིག་ཁོས་མགྱོགས་སོང་། དེ་བདེན་པ་རེད་ད། ས་དེ་འདྲ་ཡིན་དུས་དེ་བདེན་པ་རེད་ཤག་ང་ཚོ་རིག་གནས་ཤིག་བཤད་ཡོང་དུས་ཙ་ནས་གཙོ་བོ་སེམས་ཁམས་རིག་པ་དང་འབྲེལ་ནས་དེ་འདྲའི་ཅིག་མར་བཤད་ཡོང་དུས་ཨ་ནི། སྔར་ཡིན་ན་རྒྱ་གར་ད་བར་སྐབས་རྒྱ་གར་ལ་དེའི་དེ་ཉམས་ཚར་དུས་ད་དེའི་དེ་རྒྱུན་ཟིན་མཁན་དེ་བོད་པ་གཅིག་པོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་ང་ཚོ་ཡག་པོ་བསམ་བཏང་ན་སྤོབས་པ་སྐྱེ་ཡག་ཞིག་འདུག་ག་བྱས་སོང་ད་ནང་པའི་ཆོས་ཚན་རིག་དང་མཐུན་པ་བྱས་ནས་ཚན་རིག་དང་ལག་པ་སྦྲེལ་ནས་དཔུང་པ་སྦྲེལ་ནས་འདུག་སེ་འདྲ་བྱས་པ་ཡིན་ན་དུས་རབས་21་པ་རྩ་2་པ་རྩ་3་ཕལ་ཆེར་མར་འགྲོ་ཐུབ་ཀྱི་རེད། དེ་ང་ཚོ་འགྲེལ་པ་ཐོན་སའི་གི་དབུ་དེ་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་རྗེས་འབྲང་ཟེར་ནས་ཡོད་པ། དབང་རྣོན་ཆོས་རྗེས་འབྲང་གཞི་ལམ་རྣམ་གསུམ་བདེན་མེད་དུ་གྲུབ་ནས་དེ་ཨེ་ནི་ཡུམ་ལ་དང་བ་སྐྱེ་ཡག་དབང་པོ་རྣོན་པོས་བརྟག་དཔྱད་བྱས་ནས་དང་རྒྱུ་མཚན་ལ་བརྟེན་ནས་ཨེ་ནི་ཡུམ་ལ་དང་བ་སྐྱེ་ཡག་དེ་དབང་རྣོན་ཆོས་རྗེས་འབྲང་དེ་བྱས། ད་དབང་རྟུལ་དད་པའི་རྗེས་འབྲང་ལ་ཨེ་ནི་ཡུམ་ཤེས་རབ་ཀྱི་ཕར་ཕྱིན་རྩ་ཆེན་པོ་རེད་ཟེར་ལབ་བཞག་ན་ད་ད་ག་གཅིག་པོ་འགྲིག་བསྡད་མཁན་ཅིག་ད་དེ་འདྲ་ཡིན་དུས་འགྲེལ་པ་ཐོན་ཟིན་ནས་གསུངས་པ་ནང་བཞིན་གྱི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ང་ཚོ་སངས་རྒྱས་ཀྱི་བསྟན་པ་འདི་ཟིན་ཡག་ཅིག་འདུག་སེ་བྱེད་ཀྱི་ཡིན་ན་ཕལ་ཆེར་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་བསྡད་ཐུབ་ཀྱི་རེད། ཤེས་སོང་ད་དེ་འདྲ་ཡིན་དུས་ད་འདི་བཤད་ཐུབ་མཁན་དེ་ང་ཚོ་བོད་པ་གཅིག་པོ་རེད་མ་གཏོགས་གཞན་དག་སུ་ཞིག་ཡོད་མ་རེད་ད། ཤེས་སོང་ཡང་སྔས་མ་ང་ཚོ་ཚར་གཅིག་གང་ད་ཨོ་སི་ཀྲེ་ལི་ཡ་ལ་ཡིན། ཨ་ནི་World Parliament of Religion ཟེར་དེའི་ཚོགས་འདུ་ཅིག་ང་ཚར་ཁ་ཤས་ཕྱིན་པ་རེད། ཚར་གཅིག་ཨོ་སི་ཀྲེ་ལི་ཡ་ལ་ཡ། དེ་འབར་མའི་དགེ་སློང་གཉིས་ཕེབས་ཤག་ང་ཐུག་གི་ཡོད་སོང་རེད། དགའ་པོ་ཞེ་དྲག་བྱུང་། ངས་ཆོས་གོས་དེ་གོན། ཨ་ནི་ངའི་ཧོ་ཊེལ་ལ་ཡ་ཚུར་ཕེབས་པ་རེད། ཨ་ནི་བཀའ་མོལ་བྱུང་། བཀའ་མོལ་བྱུང་ནས་ཨ་ནི་འདུལ་བའི་སྐོར་ལ་མར་བཀའ་མོལ་བྱུང་། ཨ་ནི་དཔེ་ག་སོག་རེད། ང་ཚོ་དཔེ་ཆུ་ལ་ཆུ་བཞག་རུ་ཞིག་རེད་དེ་དེ། མ་རེད། མ་རེད་མ་རེད་མ་རེད། ངས་རང་དུ་ཅི་དང་ནང་ཆོས་དང་ང་ཚོ་གཅིག་པ་རེད། རེད་དེ་ཡིན་ནའི་ད་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད། ཞུས་པས་ནི་ཨ་ནི་འོ་ད་མི་འདྲ་ཞེ་དྲག་ཡོད་རེད་གསུངས་རེད། ཨ་ནི་ངས་བོད་ཀྱི་ཉམས་ལེན་བྱེད་སྟངས་འདི་གཞི་ཚུལ་ཁྲིམས་ལ་གནས་པའི་སྒོ་ནས་ཨ་ནི་ཞི་ལྷག་གི་ཉམས་ལེན་བྱེད་སྟངས་འདི་འདྲ་སྐོར་ཞིག་ཞུས་པ་ཡིན། ཁོང་གིས་ཧར་ཞིག་ལས་བྱེད་ཁྱེད་རང་ཚོ་བོད་པ་ལ་འདུལ་བའི་ཉམས་ལེན་ཡོད་རེད་པས། དེ་འདྲ་གསུང་གི་འདུག་བ། ད་ནུབ་ཕྱོགས་རྒྱལ་ཁབ་ཀྱི་མཁས་དབང་དེ་འདྲ་བོད་ལ་འགྲོ་དེ་ཚོའི་གྲས་ཀྱིས་ད་བོད་ལ་ཡ་བླ་མ་ཚོ་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་དཔེ་ཆ་ཤེས་མཁན་ཚོའི་གྲས་ལ་དེ་ཙམ་དོ་སྣང་ཟེར་གྱི་མེད་པ་བྱས། ཨ་ནི་བླ་མ་བཞུགས་ཁྲི་མཐོ་པོའི་སྒང་ལ་བཞུགས་བཞུགས་མཁན་བླ་མ་ཨ་ནི་ཅིག་གི་གསང་ཡུམ་ཡོད་བསྡད་མཁན་ཨ་ནི་ཅིག་ད་དེ་འདྲ་མང་པོ་ཆགས་ཡོང་དུས་འོ་ད་བླ་མ་ཡིད་སེམས་སུ་མིང་བཏགས་ནང་པ་ཏག་ཏག་རེད་མི་འདུག་ག་བླ་མ་ཡིད་སེམས་རེད། དེ་འདྲའི་གི་ཐོག་ནས་བྱས་ནས་ཁོང་གི་བསམ་ཚུལ་ལ་ཡ་བོད་པ་འདུལ་བའི་ཉམས་ལེན་ཡོད་མ་རེད་དགོངས་ཞུ་ཤག་ངས་འདུལ་བའི་ཉམས་ལེན་ང་ཚོ་ཡིན་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་རེད། ང་ཚོ་སོ་ཐར་གྱི་མདོ་དེ་ལེགས་སྦྱར་ནང་ལ་ཡོད་རེད། ཨེ་ནི་ཁྲིམས་253་ཡོད་རེད། བྱས་དེ་དེ་མར་འདུག་ཞུས་ཡིན། ཕམ་པ་ལྷག་མ་ཨེ་ནི་སྤང་ལྟུང་ལྟུང་བྱེད་ཟེར་དེ་དེ་འདུག་སེ་མར་ཞུས་ཡིན། ཧ་ལས་ལས་ཅིག་གིས་དེ་འདྲ་ཁྱེད་རང་ཚོ་ཉམས་ལེན་ཡོད་རེད་པས། བྱས་ཙང་ཀ་ད་དེ་སྔ་ང་ཚོ་དེ་འདྲ་གི་འབྲེལ་བ་དེ་ཧྲ་རང་མེད་པ་བྱས། ཨེ་ནི་མཐོང་ཚུལ་ཅིག་མགོ་ཚོས་ལ་མ་ཚོས་དེ་འདྲ་གི་དེབ་བྲིས་བཞག་པ་དེ་འདྲ་ལ་དཔེ་ཡིད་ཆེས་བྱས་ནས་ང་ཚོ་བོད་པའི་ཆོས་ལ་ཨེ་ནི་བླ་མ་ཡི་དམ་ཟེར་མིང་ཞིག་བཏགས་ཏོག་ཙམ་མཐོང་རུ་ཧྲ་རང་མེད་བསྡད་པ་བཟོ་ཅིག་ད་ང་ཚོ་བཙན་བྱོལ་བ་ཆགས་ནས་ཕྱོགས་གཅིག་ནས་ཐབས་སྐྱོ་པོ་ཆགས་རེད། སོ་སོར་ལུང་པ་བྲལ། ཐབས་སྐྱོ་པོ་ཆགས་པ་རེད། རེད་དེ་ཡིན་ནའི་ང་ཚོ་བཙན་བྱོལ་ལ་ཆགས་པའི་རྗེས་ལ་བོད་ཀྱི་སངས་རྒྱས་པའི་ཆོས་དེ་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་དེ་འདྲ་གཅིག་གི་འོ་ད་ཁ་སོར་ད་ཆོས་བརྒྱུད་ད་རྩ་ཆེན་པོ་ཡིན་པ་ཅིག་ད་མང་པོས་དོ་སྣང་བྱེད་ཀྱི་འདུག་བ། འོ་དེ་འདྲ་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་ལ་དྭགས་ནས་བྱས་ནས་ཨེ་ནི་ཤར་མོན་བར་དུ་ཁྱེད་རང་ཚོ་ཡུལ་པ་དེ་དེ་ཕ་མེས་ནས་བོད་ཀྱི་ད་ནང་ཆོས་དང་འབྲེལ་བ་ཡོད་རེད། ཨེ་ནི་ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་གནམ་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་བཟོ་འདྲ་ཅིག་ལ་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེ་དེ་ནས་ཨེ་ནི་དངོས་གནས་ང་ཚོ་བོད་པ་ཅིག་ཕ་གི་ཁ་སོར་ཕ་གི་བློ་བཞག་ས་ཡོད་པའི་བཟོ་འདྲ་ཅིག་ནུབ་ལ་དྭགས་ནས་ཤར་མོན་བར་དུ་ཨ་ནི་འབྲས་ལྗོངས་དེ་གི་དེ། བྱས་ད་བར་སྐབས་ཨ་ནི་ས་ཁུལ་དེ་གི་དེ་ནས་གྲྭ་རྒྱུན་མང་ཐག་ཆོད་ཅིག་སླེབས་ཡོད་རེད། བྱས་ནས་དེ་འདྲ་ཡིན། ཨ་ནི་ཕྱིས་སུ་ད་སོག་ཡུལ་ནས་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཡོད་རེད། འདུག་བྱས་ནས་ད་ང་ཚོ་ལུང་པ་ཤོར་རེད་དེ་ཡིན་ནའི་གཞི་མེད་པ་ཅིག་ལ་ཡ་གཞི་གསར་པ་ཞིག་ཚུགས། ཨ་ནི་གཙོ་ཆེ་ཤོས་ང་ཚོ་བོད་པའི་རིག་གཞུང་བོད་པའི་སྐད་ཡིག་རེད་དེ་རེད། དེ་གི་དེ་པཎ་ཌི་ཏ་ནེ་རུས་ཞེ་པོ་ཅིག་གི་ད་ཐུགས་ཁུར་བཞེས་རྒྱབ་སྐྱོར་གནང་། ང་ཚོ་གཞིས་ཆགས་ཁག་དེ་དེ་ཚུགས། ཨ་ནི་རིས་མེད་ཀྱི་ཆོས་སྒར་གཙོ་ཆེ་དེ་དེ་ཨ་ནི་ང་ཚོ་གཞིས་སྒར་ཁག་ནང་ལོགས་ལ་ཚུགས་བྱས། ད་ཅིག་ང་ཚོ་བཙན་བྱོལ་བ་རེད་དེ། བཙན་བྱོལ་བའི་གནས་སྟངས་ཀྱི་འོག་ནས་ང་ཚོ་དེ་ད་དེ་རིང་ཁ་སང་དངོས་གནས་ཅིག་གི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ད་ང་ཚོ་རྒྱ་གར་ནང་ལ་ཚུགས་བྱས་འདུག་ས་རེད། ས་དེ་དེ་ང་ཚོ་བོད་པ་བཙན་བྱོལ་བ་ཆགས་ནས། ང་ཚོ་བཙན་བྱོལ་བ་ཆགས་མེད་ན་ཨ་ནི། ང་ཆ་བཞག་ན་དཔེ་རྒྱལ་བ་རིན་པོ་ཆེ་རེད་ཟེར་བྱས། ཨ་ནི་མཛད་སྒོ་འདི་ཚོགས་པའི་ཁ་ཐུག་ལ་ཅིག་མར་ཐོན་ཚོད་ཐོན་ཚོད་བྱས། གཞན་སྐྱབས་མགོན་སྦུག་ཟེར་རེད། མི་ལ་སྐད་ཆ་བཤད་ཡོད་མ་རེད་ད། དཔེ་ཙི་གུ་རུ་ཅིག་བསྡད་དགོས་རེད། ལོ་གསར་ལ་ཡ་ངས་མར་ཅིག་ལོ་གསར་ཚེས་པ་1་གི་ཉིན་མོ་འདི་ཨ་ནི་བླ་སྤྲུལ་ཁག་ཚོ་ཡོད་རེད། ཁོ་རང་ཚོ་འཚམས་འདྲི་ཅིག་བྱས། ཉི་མ་གཉིས་པ་དེ་རྒྱལ་པོ་ལོ་གསར་བྱས་ནས་ཨ་ནི་བཀའ་ཤག་བཀའ་བློན་ཚོ་བྱས་འཚམས་འདྲི་བྱེད་དགོས་རེད། ངས་འཚམས་འདྲི་བྱེད་དུས་སྐྱབས་མགོན་སྦུག་ཡིན་ཙང་ངས་མི་གཞི་དེ་དུས་ད་དེ་ག་ཚོད་རེད་དེ། ལའུ་སི་པི་ཀར་ཡོད་མ་རེད་པ། ད་ཙང་མགྲོན་གཉེར་ཆེན་མོ་མི་ནས་ཡོང་ཨ་ནི་འདུག་སྒུག་སྒུག་བྱས། ཨ་ནི་ངས་མགྲོན་གཉེར་ཆེན་མོ་ལ་མར་འཚམས་འདྲི་དེ་བྱས། ཨ་ནི་མགྲོན་གཉེར་ཆེན་མོ་གིས་མར་ཕྱིན་བྱས་ཨ་ནི་གཞི་ནས་བཀའ་རུ་དེ་བསྒྱུར་བྱས། འོ་ད་སྦུག་ཆ་དོད་པོ་དེ་འདྲ་ཡོད་རེད་ད། སྐྱབས་མགོན་སྦུག་ཟེར་ནས། ད་འདུག་ཟེར་བསྡད་པ་ཡིན་ན་ག་གེ་ཡང་ཡོད་མ་རེད་ད། ཤེས་སོང་། ད་ང་ཚོ་བཙན་བྱོལ་ཆགས་བྱས་ང་ཚོ་ཚང་མ་ལོ་འགྲོ་བདེ་སྡོད་བདེ་ཆགས་བྱས་དཔེ་རྐྱེན་ངན་གྲོགས་ལ་ཤར་ཏེ་ཏན་ཏན་རེད། ཤེས་སོང་། ཨ་ནི་ང་རྗེ་རིན་པོ་ཆེ་ཕ་ཡུལ་གཅིག་པ་ཡིན་ཟེར་གྱི་ཡོད། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་པོ་ཞེ་དྲག་རེད། ཤེས་སོང་། ཨ་ནི་ཁྱེད་རང་ཚོ་ཅིག་ན་གོ་མྱོང་ཡོད་མ་རེད། ད་སྒོ་མང་མཁན་པོ་ཨ་མདོ་འཇམ་དབྱངས་ཡེ་ཤེས་ཟེར་ཅིག་དཔེ་ཆ་ཡག་པོ་ཞེ་དྲག་རེད། མི་རྟགས་གསལ་བཏང་པའི་ཁ་ཐུག་ལ་དཔེ་ཆེ་སོ་མཐོ་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་ཁོང་གིས་ཏོག་ཙམ་འུ་རུ་རེད། ཨ་ནི་བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་ཆེ་བ་རེད། ཞེས་ཁམས་པ་མཁས་པ་མང་པོ་ཆགས་ཡོད་རེད། སྐད་ཆ་ཡོད་མ་རེད་ད། ཨ་ནི་དབུས་གཙང་ནས་ཉུང་ཉུང་རེད། དངོས་ཡོད་གནས་ཚུལ་སྐོར་ཤ་ཉུང་ཉུང་རེད། སྔ་མོ་མི་ས་སྐྱ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ས་པཎ། ཨོ། དེ་ཚོ་བྱས་ནས་གཞུང་ཆེན་གྱི་སློབ་གཉེར། ཨ་ནི་ཚད་མ་རིགས་གཏེར་མཛད་བྱས་ཞེ་པོ་ཞིག་འདུག་ག་ཨ་ནི་ད་དེ་ནས་ཨ་ནི་ག་ལེ་ག་ལེ་ད་ཉམས་བྱས་ཕྱིས་སུ་སློབ་གཉེར་ཡག་ཤོས་དེ་དགེ་ལུགས་ཆགས་བསྡད་ཡོད་རེད། ས་ཨེ་ནི་དགེ་ལུགས་དང་འབྲེལ་བ་ཡོད་བསྡད་པའི་གང་ལྟར་ཅིག་ཇོ་ནང་དང་ཨེ་ནི་བོན་པོ་དང་ཨ་འདི་ཡི་གེ་རྒྱ་གར་ཨ་འདི་ཡི་གེ་ཨ་ད་ང་ཚོ་སྨན་རི་ཆོས་སྒར་བྱས་ནས་ཡག་ཐག་ཆོད་འདུག་ཡག་ཐག་ཆོད་འདུག་ཡི་གེ་སློབ་གཉེར་བྱས་ནས་ཨ་ད་གང་ལྟར་ང་རང་ཚོ་ཨེ་ནི་མི་གི་ཀེམ་བཞི་པར་ཆ་བཞག་ན་མའི་སོར་ཀེམ་བཞི་པ་རྙིང་མའི་དགོན་པ་རེད། སློབ་གཉེར་ཞེ་དྲག་ཡག་པོ་འདུག་ས་དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་ཡག་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཅིག་ཚང་མ་ལོག་གི་དེ་སློབ་གཉེར་ལ་ཐུགས་སྣང་རོགས་གནང་བྱས་ཞེ་དྲག་ཡག་པོ་རེད། ས་དེ་འདྲ་ཡིན་དུས་དེར་དེ་ཡང་ཁྱེད་རང་ཚང་མ་ལོག་ལ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨེ་ནི་ད་དུང་ཚང་མས་ཨེ་ནི་ཧུར་སྐྱེད་གནང་རོགས་གནང་། ཨེ་ནི་ང་ཚོ་བོད་པ་ལ་ཚོང་དང་མ་སོང་ནས་ཚོང་རྒྱག་པ་ལ་མ་རྩ་དགོས་རེད། ང་ཚོ་མ་རྩ་ཡོད་རེད། རེད་དང་། ད་མ་རྩ་འདི་ང་ཚོས་ཤེས་པ་ཞིག་བྱས། རེད་དང་། ཅིག་ཆོས་དང་འབྲེལ་ནས་སྐད་བཤད་ཅིག་ཡོད་རེད་ལ་ད་གིན་ཞུས་པ་ནང་བཞིན་རེད། ཡང་ཆོས་དང་མ་འབྲེལ་བྱས་ནས་ང་ཚོ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚད་མ་རིག་པ་འདི་ཚོའི་གྲས་དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ང་ཚོ་སློབ་སྦྱོང་སྤྲད་ཡག་ཅིག་དེ་ཡིན་གཅིག་མིན་གཅིག་ནང་པ་ཅིག་ཡིན་དགོས་མ་རེད། ཆོས་དད་ཡོད་དགོས་ཀྱི་མ་རེད། ད་སྤྱིར་བཏང་མི་ཞིག་ཡིན་ཕྱིན་ཆད་ལ་ཅིག་སེམས་ཁམས་རིག་པའི་བློའི་འགྲོ་སྟངས་དེ་དེ་ཤེས་པ་བྱུང་ན་ཡག་པོ་འདུག་ག་སེམས་ཁམས་རིག་པ། ཨེ་ནི་ཚད་མ་རིག་པ། ང་ཚོ་རིག་གནས་ཆེ་བ་ལྔ་ཟེར་དེ་སྔ་བཤད་ཡ་དེ་དངོས་གནས་ད་ནང་དོན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཚོ་ང་ཚོ་གླེང་ཡ་ཡོད་དེ་བྱས། ཨེ་ནི་ཚད་མ་རིག་པ་དེ་དེ་ཤེས་ཡོན་རང་གི་སྡེ་ཚན་ལ་བཞག་དེ་ཆོས་དང་ད་ག་སོགས་པའི་ཁུངས་གཏུགས་ས་ད་ནི་ནང་པའི་སློབ་དཔོན་ཚོས་མཛད་བཞག་པའི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་མཛད་བཞག་པའི་གཞུང་རེད་དེ། ཡིན་ནའི་ཁོ་རའི་ངོ་བོ་རུ་ཁོ་ཚད་མ་རིག་པ་བྱས་ནས་ཁོ་ཕྱི་ནང་ཐུན་མོང་བའི་ད་རིག་གནས་རང་ལ་ང་ཚོས་འདུག་བརྩི་གི་ཡོད་རེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས་དེའི་ཐོག་ནས་ང་ཚོ་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་འདུག་བཀའ་འགྱུར་བསྟན་འགྱུར་གྱི་ནང་ནས་ཡོད་བཤད་པ། ཨེ་ནི་ཚན་རིག་དང་ཚན་རིག་གི་སྡེ་ཚན། ཨེ་ནི་ལྟ་གྲུབ་ཀྱི་སྡེ་ཚན། དེ་གི་དེ་དམིགས་བསལ་ཆོས་དང་ནང་ཆོས་དང་ཡོང་ས་ནང་ཆོས་ཀྱི་གཞུང་རེད་དེ། མ་བསྟན་ཡོང་དུས་ཙང་ནས་ནང་ཆོས་དང་མ་འབྲེལ་བྱས་བྱས་ཁོ་ར་ཤེས་ཡོན་རང་གི་སྡེ་ཚན་ནང་ལ་བཞག་ནས། དབྱིན་ཇི་སྐད་ཆ་ནང་སོང་ནས་academic subject, not religion. དེ་ང་ཚོ་ཁྲིད་ཡག་གི་ནུས་པ་ཡོད་རེད་ལ། དེ་ང་ཚོ་ཡིན་གཅིག་བེད་སྤྱོད་བྱེད་དགོས་ཀྱི། ཨོ་དེ་ཞུ་སྙིང་འདོད་བྱུང་། གཞན་ག་ཤེད་སོ་ད་དེ་འདྲ་ཅིག་མ་རེད། བྱས་ཙང་ང་ཚོ་བཙན་བྱོལ་བ་ཆགས་ནས་དཔེ་རྐྱེན་ངན་གྲོགས་ལ་ཤར་ནང་བཞིན་རེད། ང་ཚོ་ཕལ་ཆེར་མི་དགོས་བཅས་ཡོད་རེད། ད་ལྟ་ང་ཚོའི་མི་ཐོག་འདི་59འི་རྗེས་ནས་ང་ཚོའི་མི་ཐོག་འདི་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་བའི་མི་དེ་དེ་དངོས་གནས་དྲང་གནས་ཀྱི་ད་ལྷག་བསམ་རྩེ་གཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་པ་རེད། དེས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོའི་སེམས་ཤུགས་སྐྱེ་ཡག་རེད། ཡང་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོའི་ཅིག་སྒྲིག་འཛུགས་རུ་དེ་འདྲའི་བྱས་བསྡད་ནས། ད་གང་ལྟར་བོད་པའི་ཆོས་དང་རིག་གཞུང་ཅིག་ང་ཚོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ཡོད་བསྡད་པ་དེ་བོད་ནང་ལ་ཕར་བཤད་ཡོང་དུས་ཙང་ནས་བོད་ནང་གི་མི་ཚོ་ཡིན་ནའི་སྤྲོ་བ་སྐྱེ་ཡག་རུ་ཅིག་ད་གལ་ཆེ་ཤོས་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ཕལ་ཆེར་ད་དེ་རིང་ཁ་སང་རོབ་རྩིས་བྱས་ན་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཕལ་ཆེར་ས་ཡ་400ཙམ། 400 million ཕལ་ཆེར་ཡོད་པའི་བཟོ་ཞིག་འདུག་དེ་མང་པོ་ཅིག་གིས་བོད་ཀྱི་ཆོས་བརྒྱུད་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚན་རིག་དང་མཐུན་པའི་ཆོས་བརྒྱུད་རེད་ཤག་ཟེར་ནས་རྒྱ་མི་མཁས་པ་དེ་འདྲ་གིས་བཤད་ཀྱི་འདུག་ག་དེ་རིང་ཁ་སང་། ཟེར་འདུག་ཟེར་ནས་རྒྱ་ནག་གི་ནང་པ་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཡག་དེ་ནས་ཚུར་རྒྱ་གར་ལ་ཡིན་ནའི་ག་སོགས་རེད་ངལ་བ་ཁྱད་དུ་བསད་ནས་དེ་ཆེད་མངགས་ཡོང་བསྡད་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ད་གིན་ཞུས་པ་ནང་བཞིན་རེད། བོད་ལ་ཐོག་མར་ནང་ཆོས་ངོ་སྤྲོད་བྱེད་མཁན་དེ་རྒྱ་ནག་ནས་རྒྱལ་ས་བྱས་འདུག་ཡོང་བསྡད་པ་ཅིག་རེད། ད་གང་ལྟར་རྒྱ་མི་སྒོམ་རྒྱག་ཡ་དེ་མ་གཏོགས་སློབ་གཉེར་རྒྱག་ཡ་དོ་སྣང་གི་བྱས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་དུས་ཚོད་མི་ཤེས་ངས་རྒྱ་གར་ལ་ཡི་དེ་ཟེར་གྱི་ཡོད། ལོ་རྒྱུས་ཀྱི་ཐོག་ནས་རྒྱ་གར་ཚོ་རྒྱ་གར་ཨེ་ནི་ང་ཚོའི་འདི་རེད། སློབ་དཔོན་རེད། ང་ཚོའི་དགེ་རྒན་རེད། ད་བོད་པ་ཨེ་ནི་རྒྱ་གར་དགེ་ཕྲུག་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་དངོས་ཡོད་གནས་ཚུལ་ལ་ཡ་ད་དགེ་ཕྲུག་འདི་དགེ་རྒན་ལས་མཁས་པ་ཆགས་བསྡད་པ་རེད། དགེ་རྒན་དོ་སྣང་སྐད་ཆ་གོ་མ་རེད་ད། རེད་པ་ཡ། བྱས་ཙང་ང་ཚོ་བོད་པ་ཅ་ལག་རེད་ཟེར་གྱི་ཡོད། ཨ་ནི་ཅ་ལག་ སློབ་མ། སློབ་མ་བློས་འཁེལ་བའི་སློབ་མ་རེད་ད། ལོ་སྟོང་ཕྲག་རིང་ལ་ཡ་རྒྱ་གར་ནང་ལོགས་ལ་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ནཱ་ལེནྡྲའི་ཆོས་བརྒྱུད་ལ་དར་རྒུད་ཞེ་པོ་ཅིག་ཡོང་བའི་ཁ་ཐུག་དེ་ང་ཚོ་རྒྱ་གར་མཁས་པའི་དགེ་ཕྲུག་ལྕེ་ལག་ཧུར་ཐག་པ་དང་ང་ཚོ་ཟིན་པ་རེད། ཟེར་དེ་འདྲ་ཡིན་དུས། We are very reliable ལྕེ་ལག of Indian master like that. ཟེར་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་སླེབས་ནས་ང་ཚོ་མི་རྒྱུད་བཅད་ཡོད་རེད། ཨ་ནི་ད་བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་རེད། ལུས་སྲོག་ལོངས་སྤྱོད་གཡང་དང་དེ་ཨ་ནི་དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་སྐྱབས་ཐུགས་རྗེས་སྐྱོང་བར་མཛོད། ང་ཚོ་བདེན་ཚིག་སྨོན་ལམ་ནང་ལ་ཡ་སྔས་མ་ནས་ངས་དེ་བྲིས་པ་རེད། སང་བོད་ནང་གི་རྒྱ་ཆེ་མི་མང་དངོས་གནས་དྲང་གནས་ཀྱི་བསྟན་པའི་དོན་དག་ལ་སྲོག་བློས་བཏང་མཁན། དཔེར་ན་ཉེ་བའི་ཆར་ལ་ཆ་བཞག་ན། འཚེ་བ་བྱས་ནས་མི་ལ་ཡང་འཚེ་བ་མ་བྱེད་ཡ། རེད་བ། ཡིན་ནའི་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་དྲན་གསོ་གཏོང་ཡ་ལ་ཨ་ནི་རང་ལུས་མེ་སྲེག་བཏང་བྱས། ད་བརྒྱ་དང་ག་ཚོད་རེད། བརྒྱ་ལྷག་ཙམ་ཞིག 54། ཨོ་154། དེ་ཡི་དེ་ཧ་ལས་པ་རེད་ད། ད་ག་ཅིག་སྙིང་སྟོབས་ཡོད་མཁན་ཅིག་གིས་སོ་སོ་མཉམ་དུ་ལ་རོགས་པ་ཁ་ཤས་ཁྲིད་ཡག་ལ་ད་དཀའ་ལས་ཡོང་མ་རེད་པ། ཡིན་ནའི་མི་ལ་འཚེ་བ་མ་བྱེད་པ་བྱས། མི་ལ་གནོད་པ་མ་བྱེད་པ་བྱས། སོ་སོ་མེ་སྲེག་བཏང་། ཞེ་པོ་ཅིག་རེད་ཤག་དེ་ཚོ་བྱས། དངོས་གནས་ད་དེ་འདྲའི་གི་འདས་པོ་ཚོ་ཆེད་དུ་ང་རང་ཚོས་མཚན་སྨད་བཏོན་པའི་ཁ་ཐུག་ལ་སྨོན་ལམ་འདི་ཡིན་གཅིག་མིན་གཅིག་རྒྱབ་དགོས་རེད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མགོན་པོ་སྤྱན་རས་གཟིགས་ཀྱིས་ང་ཚོ་བོད་ཁ་བ་གངས་ཅན་གྱི་ད་ལྷག་པའི་ལྷ་སྐལ་རེད། ཏན་ཏན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་འདུག་སེ་མར་བལྟས་པ་ཡིན་ན། བོད་གངས་ཅན་པ་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ང་རང་ཚོས་སྨོན་ལམ་རྒྱབ་སྙིང་རྗེ། འདས་པོ་དེ་ཚོའི་ཆེད་དུ། ཨ་ནི་ང་རང་ཚོས་ད་ལྟ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་ཕལ་ཆེར་ཐག་བཅད་ན་ཐུབ་ཀྱི་རེད། རེད་དང་། ང་ཚོ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་བཟུང་། རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཡ་དེ་ཏན་ཏན་འགྲུབ་ཀྱི་རེད། ཨ་ནི་ང་ཚོ་ཨ་ནི་མི་ཐོག་དེ་ཚང་མས་དཔེ་ངལ་བ་ཁྱད་བསད་ཀྱི་ཐོག་ནས་ཧུར་ཐག་པ་ཐག་བྱས་པ་རེད། དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་སངས་རྒྱས་ཀྱི་བསྟན་པ་དང་མཇལ་བསྡད་ཡ་ཅིག་དང་། ལྷག་པར་བོད་གངས་ཅན་དང་འབྲེལ་བསྡད་མཁན་ཅིག་གིས་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཁྱེད་རང་ཚང་མ་ལ་བློ་བདེ་པོ་ཞིག་ཞུ་བ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འདི་ཡང་སྲིད་སྐོར་རྒྱ་ཚོ་མི་ཁུ་རུ་ཤར་ལངས་ཤག་ཨ་ནི་ལོ་གཅིག་བཞག་ཨ་མི་རི་ཀ་ཚགས་པར་རྒྱག་མཁན་དེ་འདྲ་ཁ་ཤས་ཐུག་བྱས། ཨ་ནི་སྐད་ཆ་བྱུང་། ཡང་སྲིད་སྐོར་ལ་ཟེར་གི། ཨ་ནི་ངས་མིག་ཤེལ་དེ་མར་བཀྲོལ་བྱས། ཨ་ནི་ངའི་གདོང་ལ་ལྟོས་དང་། ཡང་སྲིད་བྲེལ་བ་རུ་མི་འདུག་ཟེར་ཡིན། མི་འདུག་ཟེར། ད་ལོ་ད་84། ད་85འགང་སླེབས་བསྡད་ཡོད་རེད། ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། བསམ་པ་ནི་སྐྱིད་ཐག་ཆོད་ཡོད། ཤེས་སོང་ཨ། གང་ལྟར་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྗེ་དང་། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་བཤད་ཡོང་དུས་ཙང་ནས་དངོས་གནས་བྱས་ནས་ད་སྣང་སྲིད་གཉེན་ལ་ཤར་བསྡད་ཡ་ཅིག་ཡོང་གི་འདུག་བ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ད་དེ་ནས་མར་བྱས་ནས་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་ཤིན་ཏུ་དག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག་ད་དེ་འདྲའི་གི་སྨོན་ལམ་རྒྱག་ཡ་འདི་ཚེ་གཅིག་སྐད་ཆ་མ་རེད། ཚེ་རབས་ཁ་ཤས་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་གི་སྙིང་སྟོབས་འདི་འདྲ་ཞིག་སྐྱེ་ཡོང་གི་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ངས་རྟག་པར་ཟེར། མི་དེ་འདྲ་ལ་བཤད་བསྡད་ཀྱི་ཡོད་ངེས་ཏེ། བྱང་ཆུབ་ཀྱི་སེམས་ཀྱི་གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་ན་སྣང་སྲིད་གཉེན་ལ་ཤར་བསྡད་ཡ་ཞིག་འདུག་ག་རང་གཅེས་འཛིན་ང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 ་ཟེར་བསྡད་པ་ཡིན་ན་ཨེ་ནི་སྣང་སྲིད་ལ་དོགས་པ་ཟ་བསྡད་ཡ་ཞིག་གཡས་ལ་དོགས་པ་ཟ། གཡོན་ལ་དོགས་པ་ཟ་ཆགས་ཀྱི་དེ་འདུག་ག་ད་གཙོ་བོ་གཙོ་བོ་སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་རེད་ཤག་ད་དེའི་གཉེན་པོ་ལ་ཡང་བདག་མེད་རྟོགས་པའི་ཤེས་རབ་དང་། ད་རྟེན་འབྱུང་གི་ལྟ་བ་དང་། ཨེ་ནི་བྱང་ཆུབ་ཀྱི་སེམས་གཉིས་པོ་དེ་རང་གཅེས་འཛིན་དང་འཛིན་པ་ཨ་འཐས་དེ་ཤུགས་མར་བཅག་ཡག་ཅིག་དེ་ལྟར་ཞིབ་ཞིབ་རེད་ཤག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། དེ་ལས་རང་གཞན་གྱི་དོན་དག་ཚང་མ་ལ་བྱང་ཆུབ་ཀྱི་སེམས་སྒོམ་ན་ ཡོང་ཡག་འདུག་ག། དཔེ་གལ་ཆེན་པོ་ད་དེ། སོ་ད་དེ་ངས་ཧམ་པ་ཚ་བའི་བཟོ་ཅིག་ཆགས་སོང་སྟེ། ད་ང་ཚང་མ་ལ་ཆོས་གྲོགས་རེད། དགོངས་པ་བཞེས་ཤོག་ཨ། ཤེས་སོང་ཨ། དེ་ཡང་ད་ཁྱེད་ཚོ་ད་མཚན་ཉིད་པ་མང་པོ་ཡོད་རེད་དེ། དེ་ཡང་ངས་དེ་ཅིག་ལབ་སྙིང་འདོད་བྱུང་། སྔོན་མ་ངས་ཡང་ད་དེ་ཁྲི་ཆེན་རིན་པོ་ཆེའི་སྐུ་མདུན་ལ་ངས་གསུང་ཆོས་མང་པོ་ཞུས་པ་རེད། ཀློང་ཆེན་མཛོད་བདུན་གྱིས་མཚོན་པའི་བཤད་ལུང་མང་པོ་ཞུས་པ་ཡིན། ངས་རིན་པོ་ཆེའི་སྐུ་མདུན་ལ་ངས་འབོ་ཤོག་བཤད་བྱས། ང་ཚོ་དགེ་བཤེས་ཚོ་འདྲ་གི་མ་རེད་ཟེར་ནས་ངས་རིན་པོ་ཆེ་ལ་འབོ་ཤོག་ཞུས་བྱས་རྩེད་མོ་རྩེས་ནས། ཨ་ནི་རིན་པོ་ཆེ་གིས་ཨ་ནི། དགེ་བཤེས་ཚིག་གི་མེ་ཏོག་ཡིན། འབྲས་བུ་མི་འདུག་ས་མ་ཡ་ཟེར་ཏེ་རིན་པོ་ཆེ་ད་ག་དེ་རེད་གཡས་སྐོར་བསྡད་ཀྱི་རེད། བྱས་ཙང་ག་རེ་ཟེར་ཡ་ཅིག་ཚིག་ལ་འཇམ་ནས་ཤེས་སོང་ཨ། ཅིག་རྩོད་པ་རྐྱང་རྐྱང་རུ་བསམ་ན་ཁ་ཕྱིར་བལྟས་བཤད་ཡག་མོ་བཟོ་ཅིག་གང་ཕྱིན་པ་ཡིན་ན་ཡང་དེ་ཙམ་གྱི་ཕན་ཐོགས་ཆེ་ཡོང་མ་རེད། ཤེས་སོང་ཨ། ཨ་ནི། དགེ་བཤེས་ལབ་དུས་ཡང་ང་རྒྱལ་ཆེན་པོའི་བཟོ་འདྲ་ཞིག་གིས། ཨ་ནི་ལྷ་ས་ཚོས་དེ་བཤད་ཀྱི་རེད། དགེ་བཤེས་ལགས་དང་རྩོད་པ་མ་རྩོད། ཀ་ལགས་དང་རྡུང་ཁ་མ་རྒྱོབ། ཀ་ལགས་རྡུང་ཁ་བརྒྱབ་ན་མགོ་ན་གི་རེད་མ་གཏོགས་ཕན་མ་རེད་པ། ད་ག་ནང་བཞིན་དགེ་བཤེས་རྩོད་པ་རྩོད་ན་གྱོང་རག་གི་རེད། བྱས་ཙང་ས་དེ་འདྲ་ཡིན་དུས་དགེ་བཤེས་ཚོ་ཁ་བདེ་བོ་ཡོད་རེད་དེ། ཚུར་ཅིག་འདི་ཚེ་ནང་ལ་བལྟས་ནས། ཨ་ནི་སེམས་རྒྱུད་འདུལ་ཐབས་བྱ་བྱུང་ན། འོ་ད་ཅིག་དངོས་གནས་དྲང་གནས་ཀྱི་ལུང་དང་རིགས་པའི་སྒྲུབ་བྱེད་བརྒྱ་ཕྲག་སྟོང་ཕྲག་བཀོད་ནས་བསམ་བློ་བཏང་ཡོང་དུས་སེམས་འདུལ་ཡག་ལ་ཞེ་པོ་ཞིག་ཁྱད་པར་ཡོད་རེད། ད་དབང་པོ་རྟུལ་པོ་ཚོས་ད་ཅིག་སྐྱབས་སུ་མཆི་ཟེར་བཟོ་འདྲ་ཨ་ནི་བྱང་ཆུབ་སེམས་བསམ་བློ་བཏང་བྱ་རྒྱུ་མཚན་མཐའ་ཡས་པ་ཅིག་ཐོག་ནས་བསམ་བློ་བཏང་མི་དུས་ཙང་ནས་ཡང་དེའི་ཚོད་ཀྱི་ནུས་པ་དེ་ཡོང་གི་མ་རེད། བྱས་ཙང་ང་རྗེ་རིན་པོ་ཆེས་གསུང་ཡག་དེ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་ཞིང་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། གསུངས་པ་ནང་བཞིན་དགེ་བཤེས་ཚོ་དཔེ་ཆ་ལྟ་ཡག་དཔེ་གལ་ཆེན་པོ་རེད་ལ། ཨ་ནི་དཔེ་ཆ་བལྟས་པའི་དོན་དེ་དེ་ཐོས་དོན་རྒྱུད་ལ་སྦྱར་ནས། གཙོ་བོ་བྱང་ཆུབ་སེམས་དང་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཡག་པོ་བསམ་བཏང་། ཨ་ནི་དེའི་སྒང་ལ་སྔགས་སྣོན་པ་རྒྱབ། ད་ག་ནང་བཞིན་གྱི་ད་ས་སྐྱ་ཆ་བཞག་ན་སྔ་མོ་ནས་དངོས་གནས་དྲང་གནས་ཀྱི་དཔེ་མཁས་པའི་འབྱུང་ཁུངས་རེད། མདོ་སྔགས་ལེགས་བཤད་འབྱུང་ལྡན་ས་སྐྱ་པ་ཞེས་གསུངས་པ་ནང་བཞིན་རེད། ད་རིན་པོ་ཆེ་ཡབ་སྲས་རྣམ་པ་ཚོས་ཨ་ནི་ད་ནང་བཞིན་བྱས་ཐུགས་ཁུར་བསྐྱེད་བྱས། ཨ་ནི་ཡང་ཅིག་སློབ་གཉེར་གྱི་ཐོག་ལ་ཡང་ཤུགས་ཆེ་ཙམ་བོད་ཀྱི་ས་སྐྱ་བཤད་གྲྭ་ཅིག་ཡོད་རེད་ལ། དེ་ཚོ་གྲས་དེ་ཐུགས་ཁུར་ཆེ་ཙམ་བཞེས། ཨ་ནི་དེ་དང་དེས་མཚོན་པའི་བཀའ་བརྒྱུད་ཡིན་ནའི་རེད། ཨ་ནི་རྙིང་མ་ཡིན་ནའི་རེད། ཅིག་ཨ་ནི་བོན་དང་བཅས་པ་ཁྱེད་རང་ཚང་མ་ལོག་ཨ་ནི་ཧུར་ཐག་གནང་ཤོག་ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།